ནི་རྒས་འཁོགས་ཀྱི་སྡུག་བསྔལ་ད་ལྟ་གནོད་གི་མ་རེད་བ། གནོད་གི་མ་རེད་དེ། རྒས་དུས་དགོས་ཀྱི་རེད་བསམ་རྒྱུ་སོགས་ག་ནས་ཡིན་ན་གྲ་སྒྲིག་ནས་རྒས་དུས་ཅིག་བེད་སྤྱོད་བཏང་བ་དགོས་བྱ་ད་ལྟ་གྲ་སྒྲིག་དགོས་རྒས་དུས། ད་རྒས་དུས་ཀྱི་སྡུག་བསྔལ་གྱི་ད་ལྟ་མ་གནོད་ན་ཡང་དེའི་སྡུག་བསྔལ་སེལ་བའི་ཐབས་ད་ལྟ་ནས་འབད་དགོས་པ་ནང་བཞིན། སེམས་ཅན་གྱི་སྡུག་བསྔལ་གྱི་རང་ལ་མ་གནོད་ན་ཡང་སེམས་ཅན་གྱི་སྡུག་བསྔལ་རང་ལ་གནོད་ནས་རང་གི་བདེ་སྐྱིད་སེམས་ཅན་ལ་གཏོང་དགོས་པའི་རྒྱུ་མཚན་གཅིག་དེ་རེད། ཨ་ཡང་སེམས་ཁོ་ཚུར་ལེན་དེ་སེམས་དེ་ལ་བཤད་བྱེད་ཡོད་པ་ལ་རང་གི་སེམས་དེ་ལ་ཡང་སེམས་ཁོ་དེ་འདྲ་བོ་མ་རེད། རྒས་དུས་སྡུག་བསྔལ་བྱུང་ནས་རང་ལ་མྱོང་རྒྱུ་ད་ལྟ་མ་གནོད་ནས་རྒྱུད་གཅིག་པ་རེད། སོ་སོ་ཡང་རྒས་འགྲོ་དགོས། སེམས་ཅན་རྒྱུད་ཐ་དད་རེད། ཁོ་རང་ཁོ་རང་རེད། ཁ་ཁ་རེད་བསམ་རེད། ཐ་དད་ཡིན་ཙང་ད་ཁོ་སྡུག་བསྔལ་སེལ་དོན་མེད་བསམ་པ་ཟེར་རེད། དེ་ཡིན་ན་འོ་ན་མ་ཡི་སྡུག་བསྔལ་སེལ་མི་དགོས་རེད་པས། མ་དང་བུ་ཡི་རྒྱུད་ཐ་དད་ཡིན། མ་ཡི་སྡུག་བསྔལ་བུ་ཡིས་སེལ་མི་དགོས་རེད་པས། བུ་ཡི་སྡུག་བསྔལ་མ་ཡིས་སེལ་མི་དགོས་རེད་པས། ཁོ་གཉིས་རྒྱུད་ཐ་དད་རེད། ད་ད་ཆ་དེ་གཏོང་བའི་དེ་ལ་འདི་སྐད་ཟེར། ད་བསམ་བློ་འདི་གཏོང་བ་ཡ་དེ་ཏག་འགྲོ་གི་མ་རེད་བསམ། རྒྱུད་ཐ་དད་ཡིན་ནའི་ཨ་མའི་སྡུག་བསྔལ་སེལ་དགོས་ཡ་ཨ་མ་དེ་བཀའ་དྲིན་ཆེན་པོ་ཡིན་ཙང་རེད་བསམ་གི་རེད་ཡང་། ད་མ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་སྡུག་བསྔལ་སེལ་དགོས་ཡོད་ན། མ་གི་ཚེ་འདི་ལ་ལྟོ་གོས་གཏམ་གསུམ་ཡིན་ནའི་གང་ཡིན་ནའི། ད་རོགས་བྱས་བཀའ་དྲིན་ཆེན་པོ་རེད། སྐྱེ་བ་ལ་ཨ་མ་བྱས་དེ་གཅིག་རེད། སྐྱེ་བ་སྔ་མ་ཕན་ཆད་ལ་ཨ་མ་དེ་ལྟ་བ་ཞིག་ཨ་མ་བྱས་ས་སླེབས་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་རེ་མོས་ཤིག་ཨ་མ་བྱས། མ་ལས་ཀྱང་སེམས་ཅན་ཐམས་ཅད་ཀྱི་ཨ་མ་བྱས་པ་ཞེ་དྲག་གི་གྲངས་ཀ་མང་དུ་ཡོད། དེ་འདྲ་ཡིན་ན་སེམས་ཅན་གྱི་སྡུག་བསྔལ་སེལ་ཐུབ་ཀྱི་རེད། བཀའ་དྲིན་ཆེན་པོ་རེད། དེ་ལས་ཨ་མ་ལས་ཀྱང་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་རེད། མིག་མཐོང་ལག་ཟིན་རེད། འདི་གསུངས་པ་ཅིག་དཔེར་ན་ཚེ་འདི་ལ་ཨ་མ་དང་སྤུན་གཉིས་གཅིག་པོ་བྱས་ནས། ཨ་ནི་ས་སྟོང་གཅིག་ན་བསྡད་བཞག་ནས་ཞག་པོ་གསུམ་དེ་སོང་ནས་སྤུན་ཤི་འདུག་ཁོ་ཞག་པོ་བདུན་ན་ཨ་མ་ཤི་གི་རེད། ཨ་ཙི། ད་ལྟ་ཕར་ལ་ལྟོ་གོས་གཏམ་གསུམ་གང་ག་སེམས་ཅན་འདི་ཚོ་ད་ལྟ་ཡོད་པའི་སེམས་ཅན་ཚོ་སྐྱོང་རེད། སྡོད་སའི་ཁང་པ་རེད། ཟ་རྒྱུ་ཟས་རེད། འཐུང་རྒྱུ་གི་སྐོམ་རེད། གྱོན་རྒྱུ་གི་གོས་རེད། རྒྱུ་ནོར་ལོངས་སྤྱོད་རེད། དབང་ཐང་རེད། ལུང་པ་རེད། ཚང་མ་ད་པའི་མི་མང་གི་བཀའ་དྲིན་ལ་བརྟེན་བྱུང་བ་ཡིན་ཙང་ཨ་མ་ལས་ཀྱང་དེ་སེམས་ཅན་བཀའ་དྲིན་ཆེ་བ་དེ་མིག་མཐོང་ལག་ཟིན་རེད། ཚེ་འདིའི་དབང་དུ་བྱས་ནས་སྐྱེ་བ་སྔ་མ་དབང་དུ་བྱས་ནས་སེམས་ཅན་ག་དེ་ལ་ཁྱད་པར་མེད། བཀའ་དྲིན་དེ་ལས་ཀྱང་ཆེ་གི་རེད། ཨ་མ་སེམས་ཅན་གྱི་སྡུག་བསྔལ་སེལ་རིགས་རེད་པ། ད་སྡུག་བསྔལ་དེ་རེད་དེ་ལ། ད་དེ་བསམ་བློ་གཏོང་དགོས་ཞེ་དྲག་ཅིག་གི་སེམས་ལ་ཕན་པོ་བྱེད། ད་ད་ག་ནང་བཞིན་ཡང་རྐང་པ་ལ་མཆིལ་མ་ཟུག་བྱུང་ན་ལག་པ་གིས་གཏོང་དགོས་མ་རེད། རྐང་པའི་སྡུག་བསྔལ་དེ་ལག་པ་གིས་སེལ་མི་རིགས་པ་རེད། དེ་འགྲིག་གི་མ་རེད། རྐང་པ་ལ་ལག་གཉིས་ཁ་ཁ་རེད་པ་ཅིག་རྐང་པ་ལ་ན་ཚ་བྱུང་ན་འདྲ་སྡུག་བསྔལ་བྱུང་ན་ལག་པ་གིས་སེལ་དགོས་རེད། རྐང་ལག་ནི་ཚོགས་པ་གཅིག་རེད། ཁོ་གཉིས་ཚོགས་པ་གཅིག་དང་མ་རེད་དེ། རྐང་པ་དང་ཡོད་ས་གཟུགས་གཅིག་ཏུ་ཚོགས་བསྡད་ཡོད་ཀྱང་ཚོགས་པ་གཅིག་ད་ང་རང་ཚོ་ཚོགས་པ་རུ་མི་སྐྱིད་སྡུག་ཚོགས་པ་བཟོ་རུ་ཅི་རེད་བསམ་གྱི་རེད། སྡུག་བསྔལ་སེལ་དགོས་ནི་མི་གང་ག་ཚོགས་པ་གཅིག་པ་རེད། མི་སེམས་ཅན་ཐམས་ཅད་སེམས་ཅན་ཡིན་པ་ཚོགས་པ་གཅིག་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་ཚོགས་པ་གཅིག་ད་ལྟ་གང་ག་ཚོགས་པ་གཅིག་མ་ཡིན་པ་ཅི་ཡོད། འདུ་བྱེད་ཐམས་ཅད་མི་རྟག་པའི་ཚོགས་པ་རེད། ཚོགས་པ་གཅིག་ཤ་སྟག་སེམས་ཅན་གྱི་སྡུག་བསྔལ་དེ་བ་ཅིག་སེལ་རིགས་རེད། ད་དེ་ལྟ་བ་འདྲ་གི་མ་རེད་ཡང་། ད་དྲན་གི་རེད། ད་དེ་ནང་ལ་ཚོགས་པ་དེ་ཡོད་པའི་ནང་ན་རང་ཚོ་ཆེ་བ་རེད་ས། རང་ཚོ་ཆེ་ས། སྙིང་རྗེ་རང་ཚོ་ཆེ་བ་བྱས་ཏེ་འདི་ལས་མ་བྱུང་བ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་མྱང་འདས་འཁོར་བ་ནས་འཁོར་ནང་བཞིན་གྱི་ཁོང་གིས་མཛའ་བོ་བུ་མོ་སྐྱེ་དུས་ཙམ་ན་གཞན་གྱི་སྡུག་བསྔལ་ཚོར་ནས། དམྱལ་བའི་ཤིང་རྟ་འདྲེན་པའི་བྱས་བྱེད་དུས་ཙམ་ན་རང་གི་སྡུག་རོགས་པ་ལས། རང་ལས་རོགས་པ་ཚོ་ཆེ་བ་བྱས་ནས་སྡུག་བསྔལ་དང་དུ་ལེན་པའི་རྐྱེན་གྱིས་ད་གཞན་གཙོ་བོ་མཛད་ནས་ད་སངས་རྒྱས་ཀྱི་འདྲེ་རེད། ང་རང་ཚོ་རང་གཙོ་བོ་ཤ་སྟག་བྱས་ནས་ག་འདྲ་ཕན་ལ། ཨ་ནི་དོན་ཅི་ཡང་མ་འགྲུབ་པ་དེ་ཡང་དེ་བྱུང་བ་རེད། ད་དེ་ཐག་ཆོད། དེ་མ་ཟད་པའི་བདག་གཞན་ཡིན་མཉམ་པའི་རྒྱུ་མཚན་གསུམ་བསམ་བློ་གཏོང་བ་རེད། བསྟན་པའི་རྒྱུ་མཚན་ཁོང་ཚོ་བསྟན་པའི་རྒྱུ་མཚན་བཤད་འགྲོ། དེ་ལས་ཚང་མ་རིམ་པ་བཞིན་དུ་རྒྱུ་མཚན་དགུ་ཡོད་རེད། རྒྱུ་མཚན་དེ་ལ་རང་གི་ངོ་ལ་བསྟན་པའི་རྒྱུ་མཚན། གཞན་གྱི་ངོ་ལ་བསྟན་པའི་རྒྱུ་མཚན་གཉིས་ཡོད་རེད་ད། གཞན་གྱི་ངོ་ལ་བསྟན་པའི་རྒྱུ་མཚན་ལ་ཡང་གསུམ་ཡོད་རེད། གཞན་པ་ཚོ་སེམས་ཅན་ངོ་ནས་བྱེད་ཀྱི་ཡིན་ན་སྡུག་བསྔལ་མི་འདོད་པ་མཉམ། བདེ་བ་འདོད་པ་མཉམ། ཁོ་རང་ཚོ་སྡུག་བསྔལ་མི་འདོད་པ་སྡུག་བསྔལ་རྨི་ལམ་ལྟ་བུ་མི་འདོད། བདེ་བ་ལ་ཆོག་ཤེས་ཙམ་མེད་པ་མཉམ་པ་ཤ་སྟག་རེད། གང་ལ་ས་འོག་མ་གསུམ་གསུམ་བཤད། གང་ལ་བདེ་བ་འདོད་སྡུག་བསྔལ་མི་འདོད་ནི་བདེ་བའི་ཐབས་བྱེད་ཀྱི་ཡོད། དེ་ལ་ག་རེ་ཡོད་རེད། ད་དེས་མ་ཟད། དཔེར་ན། ཟ་རྒྱུ་འཐུང་རྒྱུ་མེད་མཁན་སློང་ཡོང་མི་ཡོང་བ་སྤྲང་པོ་ཟེར་མཁན་ཅིག་ཡོང་བ་འདི་ལ་ཞིག་མི་འདུག་པ། སྤྲང་པོ་10་ཙམ་ཅིག་སློང་བ་ལས་དགུ་དག་སླེབས་བྱུང་ན། སྤྲང་པོ་10་ཡར་ལ་ཟ་རྒྱུ་མེད་ནས་སློང་བ་ཡོང་པ་རེད། ཁོ་ལ་ཉེ་རིང་ཅིག་ཁ་ཤས་ལ་ཡག་པ་ཁ་ཤས་ལ་སྡུག་པ་བྱེད་མི་དགའ་ཡོད། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་ཕོངས། བདེ་བས་ཕོངས། སྡུག་བསྔལ་གྱིས་མནར། ཚང་མ་སྤྲང་པོ་ནང་བཞིན་བྱས་པའི་ཉམ་ཐག་བསྡད་ཡོད་རེད། དེ་ལ་ཡག་ཉེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རེད། སྤྲང་པོ་མཉམ་རེད། དེ་ལ་གཉིས་རེད། དཔེར་ན་མི་ནད་པ་ལྔ་དྲུག་རུ་ཅིག་འགའ་ཤས་ཅིག་གྲོས་བསྡུར་བྱེད་དགོས་ཚོད་ཡོད་ན། ནད་པ་ཚང་མ་ནད་གཡོག་རྒྱུག་དགོས། སྨན་སྤྲད་དགོས། མ་གཏོགས་ནད་པ་ཁ་ཤས་ལ་ཡག་པ་ཅིག་སྨན་སྤྲད་གཡོག་རྒྱུག་ ཕལ་ཆེར་ལ་སློབ་སྦྱོང་དང་མ་བྱས་ཚེ་རིག་གི་མ་རེད། དེ་མ་རིག་པ་ནང་བཞིན་སེམས་ཅན་ཐམས་ཅད་ཐོག་མ་མེད་པ་ཉོན་མོངས་པའི་དུག་གསུམ་གྱི་ནད་ཀྱིས་མནར། སྡུག་བསྔལ་གསུམ་ཅི་རིགས་པའི་སྡུག་བསྔལ་ཉམ་ཐག་པ་དེ་ནི་ནད་པ་དང་འདྲ་བ་རེད། ནད་དེ་ལ་ཉེ་རིང་བྱེད་རྒྱུ་ག་རེ་ཡོད། དེ་གཅིག་རེད། རང་ངོས་ལ་ལྟོས་པའི་རྒྱུ་མཚན་གསུམ་ཡོད་ཡང་། རང་གི་ངོས་ནས་བྱེད་ཀྱི་ཡིན་ན་སེམས་ཅན་ངོས་ནས་ད་ལྟ་བཤད་པ་གསུམ་པོ་དེ་རེད། རང་གི་ངོས་ནས་ཕར་བསམ་བློ་གཏོང་གི་ཡིན་ན། རང་གིས་ནི་ཐར་པ་དང་ཐར་ཕྱིན་པ་ཐོབ་ཀྱི་ཡོད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དོན་གཉེར་བྱེད་ཀྱི་ཡོད། དེ་བྱས་ན། ད་ནི་ཐར་པ་དང་ཐར་ཕྱིན་པ་ཐོབ་པ་ནི་སེམས་ཅན་ཐམས་ཅད་ཀྱི་དོན་ལ་བརྟེན་ནས་ཐོབ་དགོས་པ་ཡིན་པ་ལ། སེམས་ཅན་ལ་ཉེ་རིང་ཆགས་སྡང་བྱས་ན། ཐར་པ་འདོད་པ་དང་ཉེ་རིང་བྱས་པ་གཉིས་པོ་དེ་རྒྱབ་འགལ་རེད། ཐར་པ་འདོད་ཀྱིན་འདོད་པ་ཡིན་པ་ལ་ཐར་པ་མི་ཐོབ་པའི་ཐབས་བྲལ་བ་ཡིན་པ་ག་ཡིན་པ་ལ་ཕྱིན་པ་ཡིན་ཙང་། དེ་དང་དེའི་ལས་ལྷག་སེམས་ཅན་ཚོས་ངན་བཤད་ནས་པའི་ཐོག་མ་མེད་པ་ནས་དྲིན་གྱིས་བསྐྱངས་པ་དེ་བའི་ཁྱད་གསོད་ལ་གཏོང་། དེ་ནས་རིག་གི་མ་རེད། ཐར་པ་འདོད་དགོས་ཀྱི་འདུག་ཐར་པ་དོན་དུ་གཉེར་བ་ཡིན་ན་ཐར་པའི་རྒྱུ་ལ་སློབ་དགོས་རེད། སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ཐོབ་དགོས་ཡིན་ཙང་ཉེ་རིང་བྱེད་ལ་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། སོ་སོ་ཐར་པ་ཐོབ་མཁན་གྱི་འདོད་ནི་ཨ་ནི་ཐར་པ་སེམས་ཅན་ལ་བརྟེན་ཐོབ་དགོས་རེད་པ། སེམས་ཅན་ལ་སྙིང་རྗེ་སྒོམ་དགོས་རེད། སེམས་ཅན་ལ་བྱམས་པ་སྒོམ་དགོས་རེད། དེ་མ་བྱས་པ་སེམས་ཅན་ལ་ཉེ་རིང་བྱེད་དོན་ཡོད་མ་རེད། ཕྱོགས་གཅིག་ནས་སུ་ལྷག་པར་དུ་སེམས་ཅན་ལ་བཀའ་དྲིན་ཆེན་པོ་རེད། ང་བཤད་ནས་དྲིན་གྱིས་བསྐྱངས་པ་ཡིན་ཙང་དེ་ལ་ཉེ་རིང་བྱེད་དོན་མི་འདུག་པ། རང་ངོས་ནས་རང་ལ་དྲིན་ཆེ་བ་ཤ་སྟག་རེད། ཡ་སེམས་ཅན་བཀའ་དྲིན་ཆེན་པོ་དེ་རེད། རེད་དེ་གནོད་པ་ཡང་བསྐྱལ་ཡོད་རེད། དོན་ཡང་ཐོབ་ཕན་ཡང་ཐོགས་ཡོད་རེད། རྒྱ་དང་གནོད་པ་བྱས་ནས་འགྲོ་སྲོལ་ཡོད་རེད་བསམ་སྲོལ་ཡོད་རེད། སེམས་ཅན་ལ་གནོད་པ་ཡང་བྱས་ཡོད་རེད། གནོད་པ་བྱས་པ་དཀའ་བོ་དཀའ་བོ་རེད། རྒྱུན་དུ་ཕན་ཐོགས་ཀྱི་ཡོད། ཚེ་འདི་ལ་ཆ་བཞག་པ་ཡིན་ན་སེམས་ཅན་གྱི་རང་སྲོག་ནི་མ་བྱེད་ག་ལ་ཕན། ལུས་འདི་སེམས་ཅན་བཀའ་དྲིན་ལ་བརྟེན། ལོངས་སྤྱོད་སེམས་ཅན་བཀའ་དྲིན་ལ་བརྟེན། ཁ་ཆུ་དབང་ཐང་སྡོད་ས་ལུང་པ་ཡིན་ཕྱིན་སེམས་ཅན་བཀའ་དྲིན་ལ་བརྟེན། ཕན་བཏགས་པ་ཧ་ཅང་གི་མང་པོ་རེད། གནོད་བྱས་པ་ད་ཐེངས་རེ་ཐེངས་རེ་ཙམ་རེད། དེ་མང་ཉུང་ལ་བསམ་བློ་གཏོང་ནས་ཉེ་རིང་བྱེད་མི་འདོད་པའི་བསམ་བློ་ཅིག་དང་། དཔེར་ན་ད་དུས་སང་སོང་པ། ང་རང་ཚོ་མི་སྐྱོ་ཅིག་ཞིག་དཔེར་ན་ཡ། སངས་རྒྱས་གསོད་ཡག་བྱེད། དོ་དགོང་བཙོན་ཁང་ནང་བཅུག་སྐུ་ལ་གཏད་ལྕག་དང་མི་རྟག་དང་ལག་པ་དང་། བཙོན་ཁང་ཟེར་བླུགས་བཞག་ཡོད་ན། སངས་རྒྱས་ཞོགས་པས་ཆུ་ཚོད་1་ལ་ཕ་གིར་ཁྲིད་གསོད་ཡག་རེད། བཙོན་ཁང་དུ་འཛུལ་དུ་ཡོད། དེ་ན་ཁོང་ཚོ་གཅིག་གིས་གཅིག་དེ་རེད་དེ་ཉེ་རིང་ཆགས་སྡང་བྱེད་རུང་ག་ཡོད་རེད། དེ་ནང་བཞིན་ང་རང་ཚོ་འཆི་བདག་གཤིན་རྗེ་ཁ་ནས་འཛུལ་ཏེ་ནང་བཞིན་ངེས་པ་མེད་པ་འབྱུང་བོ་ཤི་ངེས་ཤ་སྟག་ཅིག་ཡིན་པ་ལ་ཚེ་འདི་པའི་ཚེ་འདི་ཆུང་ཅིག་གི་དོན་དག་ལ་ཡ་ཨ་ནི་ཆགས་སྡང་ཉེ་རིང་བྱེད་ཡ་མི་འདུག་བ། དེ་དང་གཅིག་པ་རེད་ཟེར་ནས་བསམ་བློ་དེ་དང་། ཀུན་རྫོབ་ཀྱི་དབང་དུ་བྱས་ན་གཞན་སེམས་ཅན་ངོས་ནས་བསམ་བློ་གཏོང་ནས་ཉེ་རིང་བྱེད་མི་རིགས་པའི་རྒྱུ་མཚན་གསུམ། རང་གི་ངོས་ནས་བསམ་བློ་གཏོང་དགོས་ནས་སེམས་ཅན་ལ་ཉེ་རིང་བྱེད་མི་རིགས་པའི་རྒྱུ་མཚན་གསུམ་དྲུག་བྱས། ད་དོན་དག་ལ་ལྟོས་ནས་ཉེ་རིང་བྱས་པའི་ཉེ་རིང་ཆགས་སྡང་བྱེད་མི་རིགས་པའི་རྒྱུ་མཚན། དགྲ་འདི་རེད་གཉེན་འདི་རེད་ང་ཚོ་དགྲ་ལ་མ་དགའ་བའི་དོན་ནག་ཏོག་ཏོག་ཅི་གཉེན་ལ་དགའ་པོ་བྱ་ཐུབ་མི་བྱེད་དགོས་ཡ་དེ་སོ་སོའི་བློས་བཏགས་པ་ཙམ་མ་ཡིན་པའི་དགྲ་ནང་ལ་ངོས་ནས་གྲོགས་བསྡད་པ་ཙམ་ཡོད། དགྲ་དང་པོ་རིས་སུ་བཅད་ནས་གྲོགས་ཡོད་ན་དུས་གསུམ་གྱི་སངས་རྒྱས་ཀྱིས་ལས་གཟིགས་དགོས། ཆོས་ཀྱི་གཞན་གཞི་གྲོགས་ནི་སངས་རྒྱས་ཀྱིས་གཟིགས་པར་བྱེད་པ་རེད། སངས་རྒྱས་ཀྱིས་མ་མཁྱེན་པའི་ཆོས་ཡོད་མ་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་སེམས་ཅན་ཐམས་ཅད་ཉེ་རིང་མེད་པའི་ཐུགས་རྗེ་ཆེན་པོས་འཇུག་ཡོད་རེད་མ་གཏོགས་དགྲ་དང་གཉེན་གྱི་ཕྱོགས་ཀྱི་རྩ་ནས་མ་གཟིགས་པ་ཡིན་ཙང་དགྲ་གཉེན་རང་བཞིན་གྱིས་མེད་པ་རེད། སོ་སོའི་སྒྲོ་བཏགས་ནས་བཟོས་བཞག་སེམས་ཀྱིས་བཟོས་བཞག་པ་རེད་ཅེས་པ་རེད། ཉེ་རིང་བྱེད་ཀྱི་མི་འདུག་རང་སེམས་འདོད་ཆགས་ཀྱིས་དཀྲུགས་ནས་འགའ་གཉེན་ཡིན་བསམ་དགའ་པོ་བྱེད། ཞེ་སྡང་གིས་དཀྲུགས་ནས་འགའ་ཁྲོས་བཅུག་ནས་དགྲ་རེད་བསམ་མི་དགའ་བ་བྱེད། རང་སེམས་ཉོན་མོངས་དུག་གསུམ་གྱིས་དཀྲུགས་ནས་དགྲ་གཉེན་རིས་སུ་བཅད་ནས་འཁྲུལ་ཡོད་མ་གཏོགས་དོན་དམ་པ་ངོས་ནས་ཡོད་ན་སངས་རྒྱས་ཀྱིས་གཟིགས་པ་རེད། དེ་བྱས་དེ་ལས་དེ་རིགས་སོང་གཅིག་བྱས། གཅིག་བྱས་ནས་པའི་དགྲ་བྱས་སོང་དེ་ཐག་ཆོད་ཁོ་མ་གནོད་བྱས་ཁོ་ཕན་ཐོགས་ཆུ་བྱས་ཡོད་ན། དེ་ཡང་གནས་སྐབས་སྐབས་སྐབས་རེད། མཚམས་མཚམས་དགྲ་ཡི་བྱས་མཚམས་མཚམས་ཕན་ཡང་བཏགས་ཡོད་རེད། འདི་ངེས་པ་ཙམ་ཡོད། དགྲ་དེ་ཁ་སང་བཤད་ཡག་གི། བུ་ནི་ཕ་ཉན། ཕ་ནི་བུ་ཉན་བུ་ནི་ཆུང་མ་ཉན་ཟེར་ཡག་རེད། འཁོར་བ་ནས་སྐྱེ་བ་རེ་རེ་ཐུག་འགྲོ་དུས་དེ་ནི། དེ་དག་ཆེད་དུ་སྐྱེ་ཡག་གི་སྐད་ཆ་ཡོད་ད་དེ་ག་ནང་བཞིན་འཁོར་བ་འདི་ལ་ངེས་པ་ཡོད། དགྲ་གྲོགས་ལ་སྐྱེ་གི་རེད། གྲོགས་དགྲ་ལ་སྐྱེ་གི་རེད། དགྲ་རང་གི་བུ་ལ་སྐྱེ་གི་རེད། རང་གི་དགྲ་ཕ་མ་ལ་སྐྱེ་གི་རེད། ཕ་མའི་དགྲ་སྐྱེ་གི་རེད། སྐྱེ་བ་མང་པོ་ལ་སོང་ཀྱང་ངེས་པ་རྩ་བ་ནས་ཡོད་མ་རེད། རང་ལ་ཡོད་མ་རེད། ཞག་པོ་ཁ་ཤས་ཁ་ཤས་འདྲེས་མི་ཕོད་པའི་གྲོགས་བྱས་ཡང་ཁ་འདྲེས་ཡང་ཁ་ཁ་བྱས་རྒྱ་འདྲེ་རྒྱབ་གདོང་དམར་པོ་བསྟན། ཡང་ཉི་མ་ཁ་ཤས་གཅིག་ལ་གཅིག་གཅིག་རྩ་ལ་བའི་གྲོགས་པོ་བྱས་དེ་ཁ་ཐད་ཐད་བྱས་དཔེ་ཞེ་དྲག་བྱས་དཔེ། དེ་གང་མི་མཛད་ཀྱི་ཉེ་པོ་བྱས་ཡང་ཞག་པོ་ཁ་ཤས་སོང་ནས་གདོང་དམར་པོ་བྱས་རྒྱ་འདྲེ་རྒྱབ། ཨ་དེ་འདྲ་བྱེད་མི་རིགས་འདུག་བྱས་ཙང་དེ་སོ་སོའི་སེམས་དེ་ཚུར་མ་བཞག་ཉོན་མོངས་འདོད་དོན་ལ་དཀྲུགས་ནས་བྱས་པ་རེད་མ་གཏོགས་དགྲ་གཉེན་རང་བཞིན་གྱིས་གྲུབ་བསྡད་ཡོད་མ་རེད། གཟའ་གསུམ་པ་དེ་དགྲ་དང་གཉེན་ཟེར་ཡ་དེ་དགྲ་གཉེན་རིས་སུ་བཅད་དགོས་ཡ་དེ་ཡིད་དུ་འོང་མི་འོང་གི་རྣམ་པ་ཅན་ཡོང་ཡ་དེ་ཁོ་རང་རང་ངོས་ནས་གྲུབ་ཡོད་མ་རེད། ཁོ་རང་ངོས་ནས་ཚུར་བྱས་ཡོད་མ་རེད། སོ་སོའི་ལྟ་སྟངས་མ་རེད། སོ་སོའི་ལྟ་ལུགས་ཀྱི་ཁ་ཤས་ལ་ཡིད་དུ་འོང་པ་མཐོང་ཁ་ཤས་ལ་ཡིད་དུ་མི་འོང་བ་མཐོང་བ། ལྟ་ལུགས་མ་འགྲིག་པ་མེད་པ་ཕ་གི་དངོས་པོ་ནང་ནས་སུ་ཡིན་ན་ནི་སོ་སོའི་ཡིད་དུ་མི་འོང་བ་དེ་སེམས་ཅན་ཐམས་ཅད་ཀྱི་ཡིད་དུ་མི་འོང་བ་རེད། སོ་སོ་ཡིད་དུ་འོང་མཁན་དེ་ཚང་མ་ལ་དེ་དགའ་དགོས་རེད། དེ་འདྲ་ཡོང་གི་མི་འདུག་སོ་སོའི་ལྟ་སྟངས་གཅིག་བྱེད་དུས་ཀ་ཡིད་དུ་འོང་དགའ། ཁོ་ཡི་བྱེད་ཚད་པོ་ཡོན་ཏན་དུ་མཐོང་། འགའ་ཞིག་ལ་ལྟ་སྟངས་མ་འགྲིག་པ་གི་བྱེད་ཚད་སྐྱོན་དུ་མཐོང་། དཔེར་ན་འདིར་བསླབ་བཏུས་ལ་གསུངས་པ་ནང་བཞིན་རེད། ཆུ་ནང་གཏུགས་པ་ཉིད་དེ་ཕར་དང་ཚུར་བཞིན་གསུངས་པ་རེད། ལང་ཚོ་བསྡད་བསྡད་ཚུར་ཕར་བསྡད་ཡོང་ཁོ་ཕར་ལུས་རེད། ང་ཚོ་ཚུར་བསྡད་ཡོད་ཟེར་རེད། ད་འདི་ཕར་ཕྱིན་ཕ་གི་སླེབས་སོང་ན་ཡང་ཕ་གི་ཚུར་རེད་དེ། ང་ཚོ་ཚུར་འདི་རེད། འདི་ཕར་རེད་ཟེར་རེད། ཟེར་ཕར་ཚུར་རེད། སོ་སོའི་ལྟ་སྟངས་ཀྱི་ཁྱད་རེད་མ་གཏོགས། ལུས་ཕར་བཏགས་ཙམ་མ་གཏོགས་དངོས་པོ་ནས་མེད་ནས་འདྲ་ཉེན་ཡོད་མ་རེད། དེ་འདྲ་ལ་བརྟེན་ནས་ནི་ཆགས་སྡང་བྱེད་རིགས་མ་རེད་ཟེར་འདི་རེད། འདི་མགོ་དེ་ང་ལ་ཐུག་ཆེ། ངས་གསུངས་པ་འདི་རེད་བ། བསླབ་བཏུས་ལས་གསུངས་པ། འདི་ནི་གསུངས་པ། དེ་མ་ཡིན་པ་བདག་དང་གཞན་གཉིས་ལྟོས་པ་སྟེ། བདག་རིག་ཚུལ་དུ་ཇི་བཞིན་ནོ་གསུངས། བདག་དང་གཞན་ཟེར་བདག་དང་གཞན་གཉིས་པོ་དེ་ལྟོས་འཇོག་ཙམ་རེད། བདག་ལ་ལྟོས་ནས་གཞན་འགྱུར། གཞན་ལ་ལྟོས་ནས་བདག་འགྱུར། ཕར་ལྟོས་ཚུར་འགྱུར། དགྲ་ལ་བརྟེན་ནས་གཉེན་འགྱུར། སོ་སོའི་མཐོང་ལུགས་ལྟ་ལུགས་ཀྱི་འགྲིག་མ་འགྲིག་ཅིག་རེད་མ་གཏོགས་དོན་དངོས་པོའི་ཆ་ནས་ཡོད་མེད་ཅིག་མ་རེད། དེ་འདྲའི་རྒྱུ་མཚན་དགུ་པོ་དེ་ལ་ཐབས་རིག་པ་བསམ་བློ་དང་སེམས་ལ་ཕན་པའི་བསམ་བློ་གང་ཐུབ་ཐུབ་གཏོང་ནས། ད་ནས་བཟུང་བ་ཅིག་གིས་ངས་སེམས་ཅན་ཐམས་ཅད་ལ་ཁྱད་པར་མེད་པར་བདེ་བར་འདོད་པ། སེམས་ཅན་ཐམས་ཅད་ཀྱི་བདེ་བ་དཔལ་ཅི་ཐུབ་གང་ཐུབ་སྒྲུབ་ཐུབ་པ་ཡིན། ཅེས་པའི་གཞན་གཅེས་པར་འཛིན་པའི་བློ་དེ་ཁྱད་པར་མེད་པ་ཅིག་བྱེད་དགོས་འདུག་དེ་མ་བྱས་པར་ཐབས་མི་འདུག་དེ་ལྟར་བྱས་ནུས་པ་ལ་དབང་ལ་བྱིན་གྱིས་བརླབ་ཏུ་གསོལ་བསམ་པ་བྱས་ནས་མེད། དེ་ཚོ་ལག་ལེན་སྐབས་ལ་ནི་མཎྜལ་ཕུལ་ཐུབ་འདུག་དེ་མེད་ནས་དེ་འདྲ་བའི་ཕྱིན་བསམ་པ་བྱས་བྱེད་དགོས་འདུག་དེ་ལ་བྱས་ནུས་པ་ལ་དབང་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། དཔེར་ན་ཆོས་མི་རྟག་པ་ཁས་བླངས་ཡིན་ན་ཨ་ནི་དང་པོ་སྒོམ་རྒྱག་བྱེད་དུས། བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ད་ལྟ་ལ་ཐུག་གི་བར་དུ། འཁོར་བའི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་པ་མྱངས་པ་གང་གིས་ལེན་པར་འདོད་ནི་འཆི་བ་མི་རྟག་པ་ནི་མ་དྲན་པས་ལེན་པར་འདུག་དེ་ཅི་གསུངས་པ་ལས་འདུག་པའི་ལམ་རིམ་གང་ག་ཆུང་ཆུང་དེ་འདྲ་ཡིན་པ་ཁྱེད་རང་ཚོ་ལམ་རིམ་སྒོམ་སྟངས་ཤེས་ཀྱི་ཡོད་ན་ཨ་ནི་དེ་བཞིན་ཚར་ཚེ་མི་རྟག་པ་སྒོམ་པའི་སྐབས་དེ་ཚོ་ནི་ཨ་ནི་ཡང་ཚང་ཆུང་འགྲོ་སྟེ། བདག་དང་མ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་པ་མྱངས་པ་དེ་ག་རེ་གིས་ལེན་གྱི་འདུག་ན། འཆི་བ་མི་རྟག་པ་རྟོགས་པའི་བློ་བཅོས་མ་མ་ཡིན། འཆི་བ་མི་རྟག་པ་མ་རྟོགས་པས་ལེན་པར་འདུག་ད་ནི་འཆི་བ་མི་རྟག་པ་བློ་བཅོས་མ་མ་ཡིན་པ་སྐྱེ་བ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ། སྤྱི་བོའི་བླ་མ་ལ་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས། འདིས་ཡང་བློ་དེ་སྐྱེས། སྡིག་སྒྲིབ་སྦྱངས། རྟོགས་པ་དེ་སྐྱེ་བའི་མོས་པ་བྱས། ཡུན་རིང་པོ་བྱས་སོང་། དེ་ནས་གཞི་ནས་འཆི་བ་མི་རྟག་པ་རེད། ངེས་པར་རྒྱུ་འབྲས་རེད། ངེས་པར་འཆི་བ་རེད། ནམ་འཆི་ངེས་མེད་རེད། ད་ས་བཅད་དྲངས་ནས་བསམ་བློ་རེ་རེ་སྒོམ། བསམ་བློ་གཅིག་ཐག་ཆོད་སོང་། ནམ་འཆི་ངེས་པ་མི་འདུག་དེ་རིང་ལ་མི་འཆི་བསམ་པ་རུ་ཞིག་འདུག་ན་ཡང་བླ་མ་ལ་གསོལ་བ་བཏབ། བདག་དང་མ་སེམས་མ་རེད། ནམ་འཆི་ངེས་མེད་རྟོགས་པའི་རྟོགས་པ་ཁྱད་པར་གྱི་སྐྱེ་བ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡང་མི་འོང་། ནམ་འཆི་ངེས་མེད་རེད་བསམ་འཇོག་སྒོམ་བྱས། ཡུན་རིང་པོ་སྒོམ། དེ་ནས་ཡང་རྒྱུ་མཚན་དང་སྤྲོས་སྒོམ་ཡིན། ལམ་རིམ་སྒོམ་སྟངས་དེ་འདྲ་ཡིན་པ། དེ་འདྲ་སྒོམ་གྱི་ཡོད་འདུག་ལ་སྒོམ་དུས་དེ་ཚོ་སྦྱོར་ཆོས་གཏོང་གི་ཡོད་ན་ཞོག་སྦྱོར་ཆོས་གཏོང་སྦྱོར་མེད། ཁ་དང་གསོལ་བ་འདེབས་པ་མན་ངག་རྒྱུན་དུ་འབྲལ་མི་བྱེད། ཐུགས་སྲོག་སྲུང་ལས་བྱེད། ཨ་ནི་སྒོམ་པ་པོའི་ནི་ཚོགས་ཞིང་མདུན་ལ་བསྒོམས་ན་ནི། ཐོག་མའི་མི་སྤྱི་བོ་ལ་བཞག་ནས་ཚོགས་ཞིང་མ་ནོར་བ་ནི་ཚོགས་ཞིང་མདུན་ལ་བཞག་ནས། དམིགས་སྐོར་རེ་རེ་ཚང་ཚོགས་ཞིང་ལ་གསོལ་བ་བཏབ། ཐོག་མ་ཐོག་མ་དཔེར་ན་དེ་བཞིན་དུ་བཤེས་གཉེན་བསྟེན་ཚུལ་རེ་ཞིག་སྒོམ་གྱི་ཡོད་ན། བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་ད་ལྟ་ལ་རྒྱུན་རིང་ལ་ཤུགས་དྲག་པའི་སྡུག་བསྔལ། འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་ལ་མྱོང་བ་གང་གིས་ལེན་ན། དགེ་བའི་བཤེས་གཉེན་ཚང་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་མ་བསྟེན་པས་ལེན་པར་འདུག་པས་ཟེར་ལན་ཡག་ཅིག་ཡོད་བསམ་ཡོད། ད་ནི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནུས་པ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ། ཚོགས་ཞིང་རྣམས་ཀྱི་སྐུ་ལ་བདུད་རྩི་ཕོག་དགེ་བའི་བཤེས་གཉེན་ལ་མ་དད་པ་དང་མ་གུས་པ་སོགས་ཀྱི་སྡིག་སྒྲིབ་བྱང་། བཤེས་གཉེན་ལ་དད་གུས་ཁྱད་པར་ཅན་སྐྱེས་པའི་རྟོགས་པ་རྒྱུད་ལ་སྐྱེས་སོང་བསམ་པའི་མོས་པ་བྱས། དེ་ནས་གཞི་ནས། དགེ་བའི་བཤེས་གཉེན་སངས་རྒྱས་ཡིན་པ་སངས་རྒྱས་ཀྱི་བཞེད་པ་མ་ས་བཅད་དྲངས་ནས་དམིགས་སྐོར་གཅིག་ལ་བསམ་བློ་ཡག་པོ་ཅིག་བཏང་སྟེ་ཐག་རེ་རེ་ཆོད་འོང་དུས་ཐག་ཆོད་པ་ལྟར་ངས་དགེ་བའི་བཤེས་གཉེན་ལ་སངས་རྒྱས་དངོས་ཡིན་རེད་ཤག་དངོས་ཡིན་པ་འདུག་ཡིན་པ་དེ་ངས་མཐོང་མ་རེད། ད་ནས་བཟུང་བ་དགེ་བའི་བཤེས་གཉེན་སངས་རྒྱས་དངོས་སུ་མཐོང་བའི་རྟོགས་པ་ཁྱད་པར་དུ་སྐྱེ་བ་སྐྱེ་བ་བྱིན་གྱིས་བརླབ་སོང་། དགེ་བའི་བཤེས་གཉེན་དངོས་སུ་ལྟ་བུ་དེ་མ་ཡིན་པ་ལོག་ལྟ་དེ་རྩ་ནས་མི་བྱེད་བསམ་སེམས་ཐག་བཅད་ནས་དགེ་བའི་བཤེས་གཉེན་སངས་རྒྱས་ཡིན་ཟེར་འཇོག་སྒོམ་རེ་བྱེད། དཔྱོད་སྒོམ་བྱེད་པའི་དགོས་པ་རེད། དཔྱོད་པ་ཅན་ཐག་ཆོད་ནས་འཇོག་སྒོམ་ཡུན་རིང་བྱེད་ཡ་དེ་དམིགས་པ་བརྟན་པོ་ཡོད། དེ་ཚར་སོང་ཡང་དམིགས་པ་ཅི་ཡིན་བསམ། དེ་འདྲའི་ཚེ་བཤེས་གཉེན་དེ་ཚོ་བྱས། ད་ནང་ལ་དམིགས་པ་འཆི་བ་མི་རྟག་པར་བྱས་དལ་འབྱོར་ཉེ་བ་དལ་འབྱོར་གྱི་སྒོམ་གྱི་ཡིན་ན་དེ་མ་ཚར་སོང་ན་ཡང་། བདག་དང་མ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་མྱོང་བ་གང་གིས་ལེན་པར་འདོད་ན། ནི་དལ་འབྱོར་དོན་ཆེ་གཉེར་མ་ཤེས་པས་ལེན་པར་འདོད། དེ་ན་རང་གི་དལ་འབྱོར་དོན་ཆེ་གཉེར་བ་རྟོགས་པ་ལ་ཆེར་སྐྱེ་བར་བྱེད་པ་བྱིན་གྱིས་བརླབ་ཏུ་གསོལ་ཟེར། ཡང་བདུད་རྩི་འབེབས་སྦྱང་བྱས། དེ་ཡིས་ཀྱང་རྟོགས་པ་སྐྱེ་བའི་དམིགས་པ་བྱས། ཡང་དལ་འབྱོར་དོན་ཆེ་བ་ལོངས་སོང་བ་དོན་ཆེ་བ་རྙེད་དཀའ་བ་ཅིག་ཟེར་ཡག་གི་ས་བཅད་དང་སྒོམ་རེ་སྒོམ་གྱི་བྱས། རེ་རེ་ཐག་ཆོད་འོང་དུས་དེ་ག་རང་རེད་ཤག་བསམ་པས། ཡང་ཡུན་རིང་པོ་འཇོག་སྒོམ་བྱས། དཔྱོད་སྒོམ་བྱས། འཇོག་སྒོམ་བྱས་སྤེལ་ནས་སྒོམ་དགོས། ལམ་རིམ་གྱི་རྟོགས་པ་སྤྱོད་འཇུག་སྤེལ་ནས་སྒོམ་དགོས། ད་ག་ནང་བཞིན་སྒོམ་དགོས་ཀྱི་ཡོད། འདི་ཡང་ད་ག་རང་རེད། ད་ཅི་སྒོམ་རྒྱག་སྟངས་དེ་རྩ་ནས་མ་ཤེས་ཤིང་ད་ག་དེ་སྒོམ་རྒྱག་ཡིན་བསམ་གི་སོ་སོ་ཅིག་སྒོམ་དེ་ཙང་ད་གོ་མ་ཤེས་རང་ལུགས་མི་འདུག་སོ། དེ་ལ་དེ་རིང་བཏང་བ་ནང་བཞིན་གཅིག་གི་འདས་དགའ་ལྡན་ལྷ་བརྒྱའི་སྐོར་ལས་ལ་རིང་རོགས་མེད་ཚོགས་ཞིང་མང་དུ་ཡིད་རྒྱལ་སྲས་རྒྱལ་སྲས་32་སྐུ་མདུན་གྱི་དེ་བཞག་དེ་གསོལ་བཏབ། ད་ནང་བཞིན་གསོལ་འདེབས་ཞུ། དེ་འབད་བརྩོན་བྱས་ཡང་འགྲོ་བའི་སང་སུ་དཔྱད་སྒོམ་བྱས་ཐག་རེ་ཆོད་སོང་ན་འཇོག་སྒོམ་རེ་བྱས་ཡང་མིན་པ་སྤོ་འགྲོ་དགོས་ཡང་མིན་པ་དེ་གསོལ་བ་རེ་བཏབ་སྒོམ་སྟངས་དེ་འདྲ་རེད་པ། ཨ་ནི་ཚར་སོང་ན་ཚོགས་ཞིང་སུ་ཕེབས་ཀྱི་རེད། དཔྱད་སྒོམ་མ་བྱས་ན་རྟོགས་པ་རྒྱུད་ལ་སྐྱེ་གི་མ་རེད། དཔྱད་སྒོམ་གྱི་མཐའ་ལ་འཇོག་སྒོམ་མ་བྱས་ན་བརྟན་པོ་ཡོད་མ་རེད། སྤྱོད་འཇུག་ཟུང་འབྲེལ་གྱི་སྒོམ་སྤྱོད་སྒོམ་འཇོག་སྒོམ་གཉིས་ཀྱི་ཞི་གནས་ཀྱི་བར་དུ་རེད། བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ཕར་ཕྱིན་པ་དྲུག་གི་ནང་ཕར་ཕྱིན་དང་པོ་བཞི་ལ་སྒོམ། ལྔ་པ་ཞི་གནས་ཀྱི་རྩ་སླེབས་སོང་ན། ཞི་གནས་དངོས་གནས་དྲང་གནས་འགྲོ་ཡ་ཡིན་ན་ཞི་གནས་འགྲོ་དུས་སེམས་རྦད་དེ་སྒོམ་ཁག་རེད། དེ་ཞི་གནས་སྒོམ་པའི་སྐབས་ལ་སྤྱོད་སྒོམ་ཙམ་བྱེད་ཀྱི་ཡོད་རེད། འཇོག་སྒོམ་ཁོ་རང་བྱེད་དགོས། དེ་མ་གཏོགས་པ་ལ་ཞི་གནས་ལྷག་མཐོང་གཉིས་ལ་མ་གཏོགས་སྒོམ་གང་ག་ལ་སྤྱོད་སྒོམ་གཙོ་ཆེ་བ་ཤེས་ཀྱི་རེད། ད་དེ་འདྲའི་སྐྱོང་ནས་རྟོགས་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན་ཚོགས་བསགས་སྒྲིབ་སྦྱོང་ངེས་པར་དགོས་པ་རེད། ལ་ཚོགས་བསགས་ཞོར་ལ་སྒྲིབ་པ་སྦྱང་། ལྷ་དང་བླ་མ་དབྱེར་མེད་དུ་བྱས་ནས་གསོལ་བ་རྒྱུན་རིང་ལ་ཤུགས་དྲག་པ་བཏབ། དམིགས་རྣམ་སྐྱོང་བ་དང་བཅས་གཅིག་དྲིལ་དུ་བསྒོམས་ན། འདི་ཚོ་བསོད་ནམས་མི་གནས་པ་ཡིན་པས་ལོ་བརྒྱ་མི་སྐྱེ་སྙམ་པ་ཡང་ནམ་ཞིག་ཅིག་ལ་སྟབས་བདེ་སྐྱེ་བ་ཡིན་གསུངས། ཞོར་ལ་ཚོགས་བསགས་ཞོར་ལ་སྒྲིབ་པ་སྦྱང་། གཙོ་བོ་གཙོ་བོ་བླ་མའི་རྣལ་འབྱོར་ལྷ་དང་བླ་མ་དབྱེར་མེད་ཀྱི་གསོལ་བ་བཏབ། ཐབས་ཀྱི་ཆོས་ནི་ཚང་དུ་ཡོད། ཨ་ནི་དམིགས་པ་སྐྱོང་ཡག་དེ་བས་དཔེ་ཆ་ནང་དཔེ་ཆ་ཡག་པོ་ནང་ལ་ཡང་ན་ཤེས་པ་ཡག་པོ་སྒོམ། ཨ་དེ་བས་མཉམ་འབྲེལ་དེ་བྱེད་ཀྱི་ཡིན་ན་རྟོགས་པ་མི་འདྲ་ང་ལ་སྐྱེ་གི་མ་རེད། ལོ་བརྒྱ་སུ་སྒོམ་བཞག་ནས་སྐྱེ་བའི་སང་སང་ཡིན་ནས་ཁྱོད་ཀྱི་སྐྱེ་མི་རེད། ཁོ་འདི་སྐྱེ་ཡིན་ས་མེད་པ་རྒྱུ་ཚང་དུ་སྐྱེ་གི་རེད་ཅེས། One needs to དཔེར་ན་ང་རང་ཚོ་ལ་སངས་རྒྱས་ཡག་ས་བོན་ཡོད་དེ། རང་བཞིན་གནས་རིགས་ཆོས་སེམས་ཀྱི་ཆོས་ཉིད་སྟོང་པ་ཉིད་ཟེར་སེམས་ངོ་སྤྲོད་བསྡད་ཡག་གི་སེམས་ཀྱི་ཆོས་ཉིད་དེ་ནི་དཔེ་ཡོད་ཡོད་པ་རེད། ཁོ་སེམས་ཀྱི་ཆོས་ཉིད་དེ་ཡོང་ཉན་གི་འདུག་རེད་མཁན་རེད་མ་གཏོགས་ཁོ་རྒྱུ་རྐྱེན་བྱས་ཡོད། ཁོའི་ཐོག་ལ་རྗེས་འཇུག་གི་རིགས་དེ་ལ་ཟག་མེད་ཡེ་ཤེས་ཀྱི་ས་བོན་ཡོད། ཟག་མེད་ཡེ་ཤེས་ཀྱི་ས་བོན་དེ་ཡོང་ཉན་ནི་ཁོ་ཡར་ཡར་ཡར་མྱུ་གུ་ཡར་སྐྱེ་འོང་དུས་བྱང་ཆུབ་སེམས་མྱུ་གུ་ཡར་སྐྱེ་ནས་ཟག་པ་མེད་པའི་ཡེ་ཤེས་ཡར་ཡར་ཡར་སངས་རྒྱས་ཀྱི་རྣམ་པ་དེ་མཁྱེན་པའི་ཡེ་ཤེས་འགྲུབ་ཡོད། ཟག་མེད་ཡེ་ཤེས་ས་བོན་རེད། རིགས་དེ་ལ། སྦྱོར་ལམ་དྲོད་གསུམ་བཞི། མཐོང་ལམ་སྒོམ་ལམ་གཉིས་ཀྱི་རིགས་དྲུག་ལྟ་བུ་རྟོགས་པ་རིགས་ཀྱི་ཆོས་དྲུག་དང་ཟེར་ཡ་ཆེ། མཚོན་དོན་རིགས་13་ཡོད། རིགས་ཡོད་པའི་ཕན་གི་མ་རེད། ཁོ་སྐྱེ་བའི་ནུས་པ་ས་བོན་དེ་ང་རང་ཚོ་ལ་ཡོད་རེད་དེ། ཞིག་འབྲས་བུ་ཅི་ཡང་ས་བོན་དེ་ཤོག་བུ་ཁོ་ལ་བྲིས་ནས་ཡ་བསྡུས་བཞག་ན་ལོ་བརྒྱ་བསྡུས་བཞག་ན་ཁོ་རུལ་མ་འགྲོ་བར་བྱས་ན་བསྡད་བསྡད་པའི་ས་བོན་རེད། དེ་ལྟར་ཡང་རེད། ཁོ་ན་སའི་ནང་ལ་མར་བཅུག་དགོས། དེ་རང་ཆུ་བླུག་དགོས། ལུད་སྤྲོད་ལུད་སྐྱེལ་དགོས། དྲོད་གཏོང་དགོས། ཁོ་སྐྱོང་མཁན་བྱས་སོང་ཁོ་མྱུ་གུ་ཆེན་པོ་ཡར་ཡར་རྒྱས་ཀྱི་རེད། དེ་ལ་ཡང་རང་སེམས་ཀྱི་ས་བོན་ཡོད་རེད། དེ་བས་སྒོམ་དབང་མི་བདེ་བས་ཕན་ཡ་ཡོད་མ་རེད། ཁོ་ལ་ཚོགས་བསགས་སྒྲིབ་སྦྱོང་རོགས་བྱེད། རྐྱེན་ཚོགས་བསགས་སྒྲིབ་སྦྱོང་མ་བྱས་ན་རྟོགས་པ་རྒྱུད་ལ་སྐྱེ་མི་སྲིད་པ་རེད། ད་ཡང་ཉིད་ཤེས་རྒྱུ་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱོང་ལ་མ་ལྟོས་པའི་རྟོགས་པ་སྐྱེ་མཁན་ཞིག་ཡོད་ན་རྟོགས་པ་སྡུག་ཅག་ཞིག་བདག་འཛིན་དེ་ཞིག་ཡིན་པ་མ་གཏོགས་སྐྱེ་རོགས་བྱེད་ཀྱི་མ་རེད། དེ་འདྲ་རེད་ཟེར་ན་སྒོམ་གཅིག་པོར་ཕན་གྱི་ཡོད་མ་རེད། སྒོམ་ནས་སྒོམ་སྟངས་ཤེས་དགོས་རེད། སྤྱོད་སྒོམ་འཇོག་སྒོམ་ཟུང་འབྲེལ་གྱི་སྒོམ་དགོས། དམིགས་སྐོར་དུ་གསུངས་པ། ང་ཚོ་དང་ངོ་རྒྱག་དང་དེ་ལ་མིག་དཔེ་ལྟ་ས་དང་སྐད་ཆ་དྲི་ས་མེད་པ་བྱས། འགའ་ཤས་ཀྱིས་དཔེ་ཆ་རྩ་ནས་ཆོས་རྩ་ནས་མ་ཤེས་པར་ངོ་རྒྱག་ཡོད་ཟེར་མཁན་འདུག་བ། དེ་ང་ལོ་6་ནས་སྒོམ་རྒྱག་རེད། དེ་འདྲ་ཟེར་མཁན་འདུག་ག་རེ་སྒོམ་རྒྱག་ཡོད་ཟེར་ནས་ཞོགས་ཀས་སྔ་པོ་སྒོམ་རེད་ཅེས་རེད། སྒོམ་ག་རེ་སྒོམ་དགོས་ཡོད་ཟེར་དུས་ཡར་ལངས་ཟེར་དུས་ཡོད་ཟེར་སྒོམ་ཡོད་ཟེར། སྒོམ་ཡག་ཡོད་མ་རེད། ཙོག་ཙོག་བསྡད་ཤག་ཡིན་ན་ད་དུ་སྒོམ་ཡིན་པ་བསམ། དེ་འདྲ་ཟེར་མཁན་འདུག་ཡོད་པ་ཡིན། ད་ད་ལྟ་འདི་འདི་རེད་བ། བདག་གཞན་མཉམ་སྙིང་རྗེ་གི་ནང་བདག་གཞན་མཉམ་པ་སྒོམ་གྱི་ཡོད་པ། བདག་གཞན་མཉམ་པ་ཟེར་ཡ་དེ་ལ་རང་རང་དང་གཞན་པའི་མཉམ་པ་དེ་མཉམ་ལུགས་དེ་བསྒོམས་ནས་ཁྱད་པར་མེད་པ་རིས་སུ་མ་ཆད་པ། ཨ་ནི་རང་གཅེས་པར་བཟུང་བ་ནང་བཞིན་སེམས་ཅན་ཐམས་ཅད་གཅེས་པར་འཛིན་པ་ཞིག་སྒོམ་དགོས། སེམས་ཅན་ཐམས་ཅད་གཅེས་པར་བཟུང་ནས་སེམས་ཅན་སྡུག་བསྔལ་སེལ་བ་བདེ་བར་འགྱུར་བ་ཞིག་སྒོམ་དགོས། དེ་ལས་ཀྱང་བསམ་བློ་གཏོང་རྒྱུ་སེམས་དགུ་དེ་མ་འདུག་རྒྱུ་སེམས་དགུ་དེ་མ་ཚར་སོང་ན། སེམས་ཅན་གྱི་ངོས་ནས་ཕན་ཐོགས་ཀྱི་ཡོད་ན་འདྲ། གནོད་སྐྱེལ་གྱི་ཡིན་ནའི་འདྲ། སུ་འདྲ་ཞིག་ཡིན་ནའི་སོ་སོའི་ངོས་ནས་ཕར་ཁོ་ལ་ཉེ་རིང་མེད་པ། ཚང་མ་ལ་རང་ལ་རྩ་ཆེ་བ་རེ་བཟུང་ནས་ཕན་བདེ་སྒྲུབ་པ་མི་ཤེས་པའི་བསམ་སྦྱོར་བསྟེན་ནས་ཕན་བདེ་སྒྲུབ་པའི་སེམས་མཉམ་པ་ཉིད་དུ་བྱེད་དགོས་བསམ་པ། དེ་ལྟར་བྱས་ནས་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་བསམ་བསམ་བྱས་ནས་ད་ཚིག་རྒྱས་པོ་མ་ཤེས་ན་བླ་མ་མཆོད་པ་ཤོ་ལོ་ལྔ་པོ་དེ་ཡག་པོ་ཡོད་རེད། འདི་རེད། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་དེ། བདག་དང་གཞན་ལ་ཁྱད་པར་ཡོད་མ་ཞིང་། དེ་མ་རེད། རེད་རེད་རེད། ད་ནི་མ་རེད། དེ་ག་ད་ཡིན་གྱི་རེད། དྷརྨ་ཡང་དྲན་སྐྱབས་སུ་སོང་དུས་བབ་ཀྱང་ཅུང་ཧི་ཅོ་ཅིན་ཡང་གྲངས་ཚང་རེད་བ་དེ་རེད། ཉན་ཐང་ལོ་ཟེར་གསུམ་ཀ་གཅིག་ལ་ཡ་སྙིང་རྗེ་དང་། སྙིང་རྗེ་དང་བཏང་སྙོམས་མཉམ་འཇོག་འདུག་བཏང་སྙོམས་ཐུན་མོང་རེད། ད་འདི་ལ་ད་ནི། སྡུག་བསྔལ་ཙམ་མི་ལས་བདེ་བ་མི་ཆུང་ངུ་བདག་དང་གཞན་ཕྱིར་གཞན་དུ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ནས་གསོལ་འདེབས་དེ་བྱས་པའི་གསོལ་བ་བཏབ། ད་འདི་སེམས་པའི་ཅང་ལ་བསམ་གཏོང་དང་སྙིང་པོ་གཅིག་དེ་རེད། ད་འོ་དེ་སོང་སྙིང་པོར་དེ་ལ་བདག་གཞན་མཉམ་པ་སྒོམ་པ་གཅིག་བྱས། ད་སྒྱུ་ལུས་མན་ངག་དེ་ལ་ཁྱབ་བྱེད་ཀྱི་ཡིན་ན་མ་ཤེས་པ་དྲན་དྲན་པ་དྲན་གསོ་བར་དུ་ཡོད་རེད། ད་ནི་དེ་ཡོད་ཤག་དེ་ལ་འདི་ཁ་སང་བྱས་ན་བདག་གཞན་མཉམ་པ། རང་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་ལྟ་བ། གཞན་གཅེས་འཛིན་ལ་ཡོན་ཏན་སྒོ་དུ་མ་ནས་ལྟ་བ། བདག་གཞན་བརྗེ་བའི་བསམ་པ་དངོས། དེ་ནས་སྙིང་རྗེ་བྱམས་སྙིང་རྗེ་གཉིས་སྒོམ་པ་རེད། སྙིང་རྗེ་གི་དམིགས་པ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་གཏོང་ལེན་གཉིས་བྱེད། གཏོང་ལེན་གཉིས་བྱེད། ད་དེ་ཚར་ནས་རྐྱེན་ངན་ལམ་དུ་སློང་བ་ཟེར་ན་ས་བཅད་བརྩི་བ་མིན་འགྲོ་མི་ཤེས་པ་རེད། ཨ་ནི་དེ་བྱས་ཏེ་དགོས། དེ་འདྲ་ཡིན་ཙང་བདག་གཞན་མཉམ་པ་དེ་བསམ་བློ་དེ་གཅིག་འགྲིག་པ་བྱེད། མཉམ་པ་དེ་གཅིག་བྱེད། དེ་སོང་ཚར་ན། དེ་སོང་ཚར་སོང་བ་དང་འགྲིག་སོང་བ། ད་རང་གཅེས་འཛིན་ལ་སྐྱོན་དུ་མ་ནས་ལྟ་བ་བྱ་དགོས། ཡང་སྐྱོན་དུ་མ་ནས་ལྟ་བ་ཟེར་ཡ་དེ་སྒོ་དུ་མ་ནས་བསམ་ད་ངས་བསམ་བློ་བཏང་ནས་རང་གཅེས་འཛིན་གྱི་སྐྱོན་དུ་ལྟ་དགོས་རེད། རང་གཅེས་འཛིན་གྱི་སྐྱོན་དེ་གཉིས་འཛིན་མཚོན་ཆ་འཁོར་ལོ་ནང་ལ་ཡོད་པ་ནང་བཞིན་བྱེད་ཀྱི་ཡིན་ན་འབྲས་བུ་ངོས་ཟིན་ཡ་དེ་ཕུང་གི་རྩ་བ་ཁོ་ཡིན་རེད། གཅེས་འཛིན་གྱི་ཕུང་རྒྱག་ལུགས་དེ་རྒྱས་ཤིང་རྒྱས་པ་ཡོད་རེད། དེ་འདྲ་ཡོད་རེད། གཅེས་འཛིན་མཚོན་ཆ་འཁོར་ལོ་ནང་ལ་དེ་ཡང་གསུངས་རེད། ད་ང་རང་ཚོ་བསམ་བློ་བཏང་ནས་བསམ་བློ་ཡག་པོ་གཏོང་གི་ཡིན་ན། ས་དམྱལ་བ་མནར་མེད་ནང་ལ་བསྡད་དགོས་ཡ་དེ་ནི་གསུངས་པ་ཡི་དྭགས་དུད་འགྲོ་དམྱལ་བ། ད་དེ་ནི་ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་མྱོང་དགོས་ཡ། ད་ནི་དེ་ནས་ཆོས་བྱ་བ་བྱས་ནས་པའི་ཐར་པ་མི་ཐོབ་དགོས་ཡ། ཐར་པ་ཅིག་ཐོབ་པ་ཡིན་ནའི་པའི་ཉན་རང་གི་ལམ་ལ་མ་གཏོགས་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཐུབ་པ། ཉན་རང་གི་ལམ་ལ་ལྷུང་ལྷུང་ནས་པའི་དགྲ་བཅོམ་ཞིག་ཐོབ་པའི་དབང་དུ་བཏང་ནས་དགྲ་བཅོམ་པ་ཞི་བདེ་ལ་མཉམ་པར་བཞག་ནས་པའི་བསྐལ་པ་མང་པོ་རིང་ལ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་མི་ཐུབ་པ། དེ་ཕ་རོལ་གྱི་མི་འདོད་པ་གང་བྱུང་བ་དེ། རང་གཅེས་འཛིན་གྱི་གཞུང་དེ། རང་ངོ་དོར། དེའི་རྐྱེན་གྱིས་པས་བྱུང་རྩ་ནི་ཁོ་ཉན་མ་འདོད། ཚིག་གཅིག་ནས་ཚིག་པའི་ཕ་རོལ་གནོད་པའི་ཚིག་ལ་ཚིག་རྩུབ་ལ་ཚིག་ངན་པ་ལ་མི་སྙན་ཏེ། དེ་འདྲ་བྱས་པའི་རྐྱེན་གྱིས་སྐྱེ་བ་ཕྱི་མ་ངན་པའི་ངན་སོང་མེད་ཐབས་མེད་པ་འཁྱམ་དགོས་ཡ་དེ་རང་གཅེས་འཛིན་གྱི་བཟོ་བ་རེད། རང་གཅེས་པར་མ་བཟུང་ན་མི་ལ་ཚིག་ངན་ལབ་དགོས་མ་རེད། ཨོ་བཟུང་ནས་དེ་ཁྲིམས་ལུགས་ཁྲིམས་ལུགས་ཤོག་ཚིག་ངན་འདྲ་ཟེར་རེ་བྱས་བྱུང་ཁོས་མི་ཐུབ་རང་ལ་ཁེལ་དགོས། ད་ལྟ་དེའི་མི་ཚད་པ་དེ་ནི་མི་ལ་ཅི་ཞུ་ཁག་ཆེ། ད་སོ་སོ་ཁེ་རག་ཡོད་ན་ནི་མི་འདུག་སྡིག་པ་བརྒྱད་དེ་བསགས་དམྱལ་བ་ནང་གི་ཨ་ལ་ལ། གྱོང་རག་པ་ཡིན་ན་དམྱལ་བ་ནང་འགྲོ་དགོས་པའི་ཐོག་ལ་དོན་རེ་ཚོད་བཟོ་དགོས་ནི། ཡོད་ད་ཡག་ཐག་ཆོད་ཟེར། འོ་དེ་གྱོང་ཉེས་བསགས་རང་གཅེས་པར་བཟུང་བྱེད་ཀྱི་རེད། ཁོང་ཁྲོའི་རང་བཞིན་འབྱུང་། སྟོབས་མེད་ཁོང་ཁྲོའི་རང་གནས་འབྱུང་གསུངས་པ་སྤྱོད་འཇུག་སྟོབས་ཡོད་མཁན་ཁོང་ཁྲོ་ཆེ། ཁོང་ཁྲོ་ཆེ་གཏན་ནས་ཡ་མི་སྡུག་མི་གསོད། མི་ཡང་བཅོམ་རང་ཡང་བཅོམ་རང་ཉིད་ངན་སོང་མི་ཐ་མལ་པར་འགྲོ་ཁོ་ཡང་སྡུག་གྱོང་ཡག་ཐག་ཆོད་དང་། ཁ་ཚོན་ན་རང་གཞན་གཉིས་ཀ་ལ་གནོད། སྟོབས་མེད་ཁོང་ཁྲོའི་རང་གནས་འབྱུང་ཟེར། སྟོབས་མེད་མཁན་ཅིག་སྤྲད་དེ་ཁོང་ཁྲོ་ཅི་ག་བྱེད་ཁོ་དེ་བ་ང་ཚོ་ཁོང་ཁྲོ་སྡུག་ང་མ་བཞག་ཅེས་དང་། སྡུག་ངན་པ་བསྟན་ཁ་ཅིག་ཅི་ག་ཚོད་ལ་ཅིག་འདོད་མ་སོང་མིའི་སྡུག་ལ་ག་རེ་རྒྱག་ཆོག་ད་ག་ཅིག་ཞུ་བ་འདུག་ད་ག་ཚོད་ཨ་ནི་ཚུར་གདོང་ལ་བྱུང་ར། ཉེས་པ་ཟད་དགོས་སྡུག་ངན་ནི་བསོད་ནམས་ཁ་བོ་ཡོད་ཤེས་དགོས་བ་སྐྱེ་བ་ཕྱི་མ་ངན་སོང་འགྲོ་བ་ཕ་ག་གེ་ཡོང་གི་ཡོད་གདོང་ཐུག་ཡོད་མ་རེད། ག་བ་ཐུག་ས་རང་གཅེས་པ་ཉེས་པ་ཐུག་རང་རང་ང་རྩ་ཆེ་དྲགས་པས་སོ་སོ་བས་རྩ་ཆེན་བྱས་ཙང་དེ་ནི་མ་བྱུང་བ་རེད། སྲོག་གཅོད་སྤངས་པའི་དགེ་བ་འདྲ་ཅིག་བསགས་ཐེག་ཆེན་གསོ་སྦྱོང་འདྲ་ཞིག་ལ་ཉི་མ་གཅིག་གཅིག་བྱ་བ་བྱས་ནས་ལས་ཡག་པོ་བསགས་པ་རེད་དེ། རང་གཅེས་འཛིན་ཁོས་ང་རྩ་ཆེ་བ་དང་སོ་སོའི་དོན་དག་བསམ་བློ་བཏང་ནས་ཚེ་འདི་ལ་རྒྱ་ཨ་ཕས་མི་ལ་དཔེ་ཅིག་སྐྱོང་ཐུབ་པ་སྤོང་ནུས་ཐུབ་པ་རྒྱུ་ནོར་ལོངས་སྤྱོད་ཡོང་བ་ཚེ་རིང་ནད་མེད་ཡོང་བ་རེད། དེ་འདྲ་གི་བསམ་བློ་ཅིག་འཁོར་བཞག་ན་རང་གཅེས་པར་བཟུང་བ་ཁོས་ཁོ་བཟས་ནས་དགེ་བ་བསགས་པ་དེ་ཟས་དང་དུག་རྒྱབ་པ་དེ་སྐྱེ་བ་ཕྱི་མ་ཕན་མ་ཐོགས་པ་ཁོ། ཕན་མེད་ཞིག་ཏུ་བཏང་སོང་། འོ་ཟེར་གི་ཚེ་འདི་མ་བསམ་ནས་སྐྱེ་བ་ཕྱི་མ་མི་ལུས་ལྷ་ལུས་ཨ་ཐུབ་བསམ་པ་ཅིག་ལ་ཡོད་ན། རང་རྩ་ཆེ་དྲགས་ནས་སྐྱེ་བ་ཕྱི་མ་ངན་སོང་མི་འགྲོ་མི་འགྲོ། རང་གི་དོན་དག་ལ་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་པ་བསམ་བློ་ཡོད་ན་ཚེ་ཐ་མའི་རྒྱུ་ལས་མ་འགྲོ་ལས་བྱས་ཚར། བདེ་འགྲོ་ཐོབ་པ་དེ་དུས་ཆེན་ཡིན་གྱི་རེད། ཕན་ཞེ་པོ་མ་ཐོགས་པ། ཐེག་པ་གསུམ་གྱི་ནང་ནས་ཀྱང་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ལ་ཞུགས་མཁན་ཚོས་ནི་བདག་མེད་པའི་སྟོང་པ་ཉིད་རྟོགས། གང་ཡང་ཡོད་རེད་དེ། ཆོས་མང་པོ་བྱས་ཐུབ་པ་རེད། བྱང་ཆུབ་ཀྱི་སེམས་དང་ལྷག་བསམ་དག་པ་དེ་མེད་པའི་རྐྱེན་གྱིས་རང་གཅེས་འཛིན་གྱིས་རང་གི་དོན་དག་ལ་སྒོམ་བརྒྱབ་པ་ཡིན་ཙང་ཨ་ནི་ཐེག་པ་ཆེན་པོའི་འབྲས་བུ་མ་ཐོབ། སངས་རྒྱས་ཀྱི་ཡོན་ཏན་མ་ཐོབ་ལ་ཨ་ནི་དགྲ་བཅོམ་གྱི་གོ་འཕང་ཐོབ་ནས་ཞེ་དྲག་ལ་ལྷུང་བསྡད་ཡ་དེ་དེ་རང་གཅེས་འཛིན་གྱི་ཆོས་རེད། དེ་འདི་ཡང་། ད་ང་རང་ཚོ་བའི་ཆོས་པ་གང་ག་གཅིག་པ་རེད་པ། དཔེར་ན་འགའ་ཤས་ཀྱིས་པས་ཡང་ཁྱེད་ལ་ཆེ་རྙེད་པ་གཏོང་དགོས། ཅིག་འདོན་དགོས་ས་གྲངས་ཀ་བསགས་ཅིག་ལམ་ཁ་ལ་རི་ནོར་ཅན་གནམ་གྲུ་ནང་འགྲོ་ག་ཅིག་རི་ལི་ནང་འགྲོ་ག་ཅིག་ལ་པད་ཤག་སྤྲད། ཨ་ནི་ཅིག་འདི་ཡི་ཁང་པ་ལ་ཁོང་ལ་སྤྲད། ཨ་ཅིག་ནང་ལ་འཛུལ། ཨ་ནི་ཅིག་མགྲོན་ཁང་ཅིག་དགོང་ཁ་ཅིག་ཞེ་པོ་ཅིག་བཏོན། ཞོགས་པའི་སྔ་ལངས་ཅིག་བཏོན། རང་གཅེས་འཛིན་ཁོ་ཡོད་རེད་ཅེས་ངས་ངའི་དོན་དག་བསམ་བློ་ཅིག་འཁོར། ཁོ་ཐེག་པ་ཆེན་པོའི་ཆོས་ལ་མ་འགྲོ་བ་བྱས། དགེ་བ་ཅི་ལྟར་བསགས་པར་བྱེད་པའི་རེ་བ་དེ་རྒྱ་ཆེན་པོ་ཞིག་རྩ་ནས་མ་ཐོབ་པ་བྱུང་བསྡད་དེ་ཁེལ་གྱི་འགྲོ་ཡོད་པ་དེ་རང་གཅེས་འཛིན་རེད། རང་གཅེས་འཛིན་གྱིས་སོ། རང་གཅེས་འཛིན་མེད་ན་ཆོས་ལ་མ་འགྲོ་ན་ཤ་ཚ་ཞིག་ལ་མ་ཚད་ནས་བྱང་ཆུབ་སེམས་ཀྱི་སྒོ་ནས་ལོངས་སྤྱོད་བྱུང་ན།